གསན་མཁན་དྲ་གྲོགས་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ནས་ཉི་མ་དབྱངས་ཀྱི་འགྱུར་ཁུག་འཕྲིན་སྟེགས་ལ་ཐུགས་ཁུར་དང་རྒྱབ་སྐྱོར་གནང་བར་གུས་མོ་ཡིན་ན་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། གུས་མོ་ནི་སྙན་སྒྲོན་པ་ཚེ་རིང་དབྱངས་ཅན་ཡིན། དེ་རིང་གུས་མོས་རྣམ་པ་ལྷན་རྒྱས་ཚོར་གྲ་སྒྲིག་ཞུས་ཡོད་པའི་ནང་དོན་དེ་ཡིན་ན། བོད་ཀྱི་མགོན་པོ་དང་པོ། བསམ་ཡས། བོད་ཀྱི་དགོན་པ་དང་པོ་བསམ་ཡས། བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་སྤྲུལ་པའི་གཙུག་ལག་ཁང་ཞེས་འཛམ་གླིང་ཡུལ་གྲུ་ཀུན་ཏུ་སྙན་པའི་གྲགས་པ་འབྲུག་ལྟར་ལྡིར་བ་དེ་ནི་གྲ་ནང་རྫོང་ཁོངས་ཡར་ཀླུང་གཙང་པོའི་བྱང་ངོས་སུ་གནས་ཡོད་ཅིང་། རྩེད་ཐང་ནས་ལམ་ཐག་ལེ་བར་45ཙམ་ཡོད་པ་དང་རྒྱ་མཚོའི་ངོས་ལས་མཐོ་ཚད་སྨི་ནི་རྩེད་ཐང་དང་མཚུངས་པ་ཡིན། དེ་ཡང་བསམ་ཡས་གཙུག་ལག་ཁང་ནི་ཕྱི་ལོའི་དུས་རབས་8པའི་དུས་དཀྱིལ་དུ། བཙན་པོ་ཁྲི་སྲོང་ལྡེའུ་བཙན་གྱིས་སྔ་རྗེས་སུ་སྦ་གསལ་སྣང་སོགས་ཕོ་ཉར་མངགས་ཏེ། ཟ་ཧོར་ནས་མཁན་ཆེན་ཞི་བ་འཚོ་དང་། ཨོ་རྒྱན་ཡུལ་ནས་སློབ་དཔོན་པདྨ་འབྱུང་གནས་གདན་དྲངས་ཏེ། འདུལ་བའི་ལུགས་སུ་གཙུག་ལག་ཁང་དང་མདོ་སྡེའི་ལུགས་སུ་དཀྱིལ་འཁོར་ཆེན་པོའི་ཚུལ་ལས། མངོན་པའི་ལུགས་སུ་རི་རབ་གླིང་བཞི་ཉི་ཟླས་བརྒྱན་པ་དང་བཅས་ལེགས་པར་བཞེངས་པའི་བོད་ཀྱི་ལོ་རྒྱུས་ཐོག་སངས་རྒྱས་དང་ཆོས་དགེ་འདུན་བཅས་མ་ཚང་བ་མེད་པའི་བོད་ཀྱི་དགོན་པ་དང་པོ་དེ་ཡིན། ལྟེ་བར་གནས་པའི་གཙུག་ལག་ཁང་གི་དབུ་རྩེ་རིགས་གསུམ་ལས་འོག་ཁང་བོད་ལུགས་ཀྱི་ཁྱད་ཆོས་ལྡན་པ་ལ་རྟེན་གྱི་གཙོ་བོ་ཇོ་བོ་བྱང་ཆུབ་ཆེན་པོ་རྡོ་སྐུ་རང་བྱོན། བར་ཁང་རྒྱ་ནག་གི་ཁྱད་ཆོས་ལྡན་པ་ལ་རྟེན་གྱི་གཙོ་བོ་གུ་རུ་སྣང་སྲིད་ཟིལ་གནོན། སྟེང་ཁང་རྒྱ་གར་གྱི་ཁྱད་ཆོས་ལྡན་པ་ལ་རྟེན་གྱི་གཙོ་བོ་སངས་རྒྱས་རྣམ་པར་སྣང་མཛད། བཅས་རང་རང་འཁོར་དང་བཅས་པས་ཡོངས་སུ་བསྐོར་བ་དང་། དེའི་སྟེང་ཙན་དན་ལྷ་ཁང་དང་བསྟན་པའི་སྲོག་ཤིང་སྟེ། ཙཱ་རི་མ་མཁའ་འགྲོས་གདན་དྲངས་པའི་ཙན་དན་གྱི་ཀ་བ་སོགས་བྱིན་རླབས་ཀྱི་ཚན་ཁ་འབར་ཞིང་ངོ་མཚར་སྒྱུ་རྩལ་གྱིས་ཕྱུག་པའི་རྩེ་མོར་ས་ལེ་སྦྲམ་གྱི་རྒྱ་ཕིབས་ཀྱི་འོད་མདངས་ཕྱོགས་བཅུར་འཕྲོ་བ་ཟངས་མདོག་དཔལ་གྱི་རི་དང་གཉིས་སུ་མ་མཆིས་པའི་གཙུག་ལག་ཁང་ཆེན་པོ་དེའི་ཁོར་མོ་ཡུག་ཏུ་གླིང་བཞི་དང་གླིང་ཕྲན་བརྒྱད་ཀྱིས་ལེགས་པར་བརྒྱན་པའི་གླིང་བཞི་ལས། ཤར་སྒོ་བྱམས་པའི་གླིང་ནི་ཆོས་བཤད་ཁྲིད་བྱེད་སའི་གླིང་ཡིན་པ་དང་ལྷོ་སྒོ་རྟ་མགྲིན་གླིང་ནི་སྡིག་པ་བཤགས་པར་བྱེད་སའི་གླིང་། ནུབ་སྒོ་བྱམས་པ་གླིང་ནི་གང་ཟག་ཁྱད་པར་ཅན་ལ་ལུང་སྟོན་པའི་གླིང་། བྱང་སྒོ་སེམས་བསྐྱེད་གླིང་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གླིང་ཡིན་པ་དང་གླིང་ཕྲན་བརྒྱད་ལས་དང་པོ་རྣམ་དག་ཁྲིམས་ཁང་གླིང་ནི་སད་མི་བདུན་ཐོག་མར་རབ་ཏུ་བྱུང་བའི་གནས། གང་ཟག་འདུལ་ཁྲིམས་སྡོམ་པ་ལེན་སའི་གི་གནས་ཡིན་པ་དང་གཉིས་པ། བརྡ་སྦྱོར་ཚང་མང་གླིང་ནི་དགེ་འདུན་ཟས་ཀྱིས་འཚོ་བར་བྱེད་པའི་གླིང་། གསུམ་པ་དུས་སྟོན་སྔགས་པ་གླིང་ནི་འཆད་རྩོད་རྩོམ་གསུམ་སོགས་རྣམ་དཀར་གྱི་བྱ་བ་སྒྲུབ་པའི་བར་ཆད་སྲུང་བའི་གླིང་། བཞི་པ་སྒྲ་སྒྱུར་རྒྱ་གར་གླིང་ནི་སཾ་སྐྲྀ་ཏའི་སྐད་སོགས་བོད་ཡིག་ལ་བསྒྱུར་སའི་གླིང་། ལྔ་པ་ལུང་བསྟན་བི་ཛ་གླིང་ནི་ཆོས་རྣམས་ཐེག་པ་རིམ་པར་བྱེད་པའི་གླིང་། དྲུག་པ་མི་གཡོ་བསམ་གཏན་གླིང་ནི་ཏིང་འཛིན་བསམ་གཏན་སྒོམ་སྒྲུབ་བྱེད་པའི་གླིང་། བདུན་པ་རིན་ཆེན་སྣ་ཚོགས་གླིང་ནི་བྱང་ཆུབ་སྨོན་པ་སེམས་བསྐྱེད་བྱེད་པའི་གླིང་། བརྒྱད་པ་དཔེ་ཧོར་དཀོར་མཛོད་གླིང་ནི་རྒྱ་བོད་ཧོར་སོགས་ཀྱི་དཔེ་ཆ་གྲངས་མེད་ཀྱི་གླིང་བཅས་ཡིན་པ་རེད། གཞན་ཡང་གཙུག་ལག་ཁང་གི་གཡས་གཡོན་ན་ཉི་མ་ལྷ་ཁང་དང་ཟླ་བ་ལྷ་ཁང་། དེ་བཞིན་གཙུག་ལག་ཁང་གི་ཕྱོགས་བཞིར་ངོ་མཚར་མཆོད་རྟེན་བཞི་སྟེ། ངོ་མཚར་མཆོད་རྟེན་དཀར་པོ་ཉན་ཐོས་ཀྱི་ལུགས་སུ་བཞེངས་པ་དང་། ངོ་མཚར་མཆོད་རྟེན་དམར་པོ་ཆོས་ཀྱི་འཁོར་ལོ་བྱང་ཆུབ་སེམས་དཔའི་ལུགས་སུ་བཞེངས་པ། ངོ་མཚར་མཆོད་རྟེན་ནག་པོ་མྱང་འདས་མཆོད་རྟེན་སངས་རྒྱས་ཀྱི་ལུགས་སུ་བཞེངས་པ། ངོ་མཚར་མཆོད་རྟེན་སྔོན་མོ་བཀྲ་ཤིས་སྒོ་མང་ལྷ་ལས་བབས་པ། དེ་བཞིན་གཤེགས་པའི་ལུགས་སུ་བབས་པ་བཅས་ཕྱོགས་བཞིའི་མཆོད་རྟེན་བཞི་པོ་ནི་རྒྱལ་ཆེན་རིགས་བཞི་མཚོན་པ་ཡིན་པར་གྲགས་པ་སོགས་དེ་དག་ཐམས་ཅད་ལྕགས་རི་རྡོ་རྗེ་འགྲོས་ཀྱིས་བསྐོར་བའི་མུ་ཁྱུད་ལྕགས་རིའི་སྟེང་དུ་མཆོད་རྟེན་ཆུང་ཆུང་128བཞུགས་པ་དེ་དག་རེ་རེའི་གཟུངས་སུ་སངས་རྒྱས་ཀྱི་རིང་བསྲེལ་རེ་རེ་བཞུགས་པ་དང་ལྕགས་རིའི་ཕྱི་རོལ་དུའང་འབྲོ་བཟའ་བྱང་ཆུབ་སྒྲོན་གྱིས་བཞེངས་པའི་རྒྱལ་བྱེད་བྱེ་མའི་གླིང་དང་། ཚེ་གཡའ་བཟང་མེ་ཏོག་སྒྲོན་གྱིས་བཞེངས་པའི་ཁམས་གསུམ་ཟངས་ཁང་གླིང་། ཕོ་བྲང་བཟའ་རྒྱ་མ་ཚུན་གྱིས་བཞེངས་པའི་གི་བུ་ཚའི་གསེར་ཁང་གླིང་བཅས་བཙུན་མོ་གླིང་གསུམ། ད་དུང་གཙུག་ལག་ཁང་གི་ཤར་ལྷོའི་མཚམས་སུ་བོད་ཀྱི་རིན་ཆེན་གཞིའི་ཡ་གྱལ་ཧེ་བ་རི་དང་དེའི་རྒྱབ་ངོས་སུ་མཁན་ཆེན་ཞི་བ་འཚོའི་སྐུ་གདུང་མཆོད་རྟེན་དང་སྐར་ཆུང་ལྷ་ཁང་། གཙུག་ལག་ཁང་གི་བྱང་ངོས་སུ་ཚེ་ཡི་སྒྲུབ་གནས་ཡ་མ་ལུང་། བྱང་ཤར་མཚམས་སུ་དབེན་པའི་རི་ཁྲོད་ཆེན་པོ། ལྷོ་ནུབ་ཏུ་མཚོ་མོ་གུར་དང་ཟུང་མཁར་རྡོ་ཡི་མཆོད་རྟེན། གཙུག་ལག་ཁང་གི་གཡས་གཡོན་དུ་གླིང་བཞི་གླིང་ཕྲན་ནང་མ་ཚུད་པའི་རྫོགས་ཆེན་ལྷ་ཁང་དང་ངོ་མཚར་ཐུབ་ཆེན་གླིང་། རྫོགས་ཆེན་འཁོར་ཆེན་མ་ཎི་ལྷ་ཁང་། མི་ཕམ་ཆོས་འཛིན་ལྷ་ཁང་། ཆོས་ལོངས་སྤྲུལ་གསུམ་གྱི་མ་ཎི་ལྷ་ཁང་སོགས་ མདོར་ན་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་སྤྲུལ་པའི་གཙུག་ལག་ཁང་དེའི་ཆགས་ཡུལ་གྱི་མཛེས་ལྗོངས་དང་ཕྱི་ངོས་ཀྱི་བཀོད་པ། ནང་ངོས་ཀྱི་རིག་དངོས། ལོ་རྒྱུས་ཀྱི་རྒྱབ་ལྗོངས་སོགས་ཡོད་དོ་ཅོག་ཅན། གཞན་གྱིས་བསྐྲུན་པར་མི་ནུས་པ་ཞིག་ཡོད་པའི་གཙུག་ལག་ཁང་དེ་ནི་འཛམ་གླིང་ཡང་རྩེའི་མཛེས་རྒྱན་གསེར་གྱི་རྒྱ་ཕིབས་ཤིག་དང་གཉིས་སུ་མ་མཆིས་ཞེས་མགྲིན་པ་གཟེངས་སུ་བཏེགས་ནས་སྨྲ་བར་བྱའོ། གསན་གྲོགས་ལྷན་རྒྱས། དེ་རིང་གི་ནང་དོན་སྐོར་ལ་ཡིན་ན་ཞུ་མཚམས་ད་ག་བཞག་གི་ཡིན། ང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ལྷན་རྒྱས་བཞུགས་བདེ་བྱ་དགོས།